ག་རེ་བྱེད་དགོས་ཡིན་མགོ་ཚོས་མ། ད་ལྟ་བར་དུ་ཤོ་རུམ་ནང་ལ་ཅ་ལག་འདི་ག་སྟོན་རྒྱུ་ཡོད་མ་རེད། འོ་འདི་ག་རེ་བྱེད་དགོས་ཡིན་མགོ་ཚོས་མ། ག་རེ་ལབ་ཀྱི་ཡོད་ག་རེ་སྤྲད་ཀྱི་ཡོད་མགོ་ཚོས་མ། ད་དེ་ནོ་ལེཇ་གསར་པ་ཅིག་རེད་ད། ལགས་སོ། ད་ཕའི་ནལ་ལི་ད་ལྟ་རོ་ཡལ་ཨེན་ཕིལ་ཤོ་རུམ་ལ་འདུག་སེ་སླེབས་ཀྱི་ཡོད། བག་བག་གླིང་ག་ལ་འདུག་ཨ་ནི་ད་ཌི་ཨར་ད་དེ་འགྲོ་དེ་ཞིག་ད་དེ། ཨ་ནི་མགྱོགས་པོ་ཤོག་ལ་ཟེར། ཨོ་ཁེ། ཨེ་ད་དེ་ཤི་ད་དེ། ཨའོ། ད་དེ་ཁོང་ཚོ་ཁོ་རང་ཚོ་བི་ཛི་རོ་རེད་ཤི་ད་ཁྲིས་མཱས་སྐད་ཅིག་དོ། བི་ཛི་རོ་རེད་ཤི་ད་ད་ན་ང་དེ་སའིན་ཁ་ཤས་ཅིག་རྒྱག་ཡ་འདུག་ར། ཨ་ནི་ད་སའིན་ཚོ་རྒྱག་ཚར་ཡིན་པ། ཨ་ནི་ད་ད་འདྲ། ད་སྒུག་དེ་ད་སྦག་སྦག་ད་ག་ལང་གང་འཚམ་འགྲོ། ད་ཁོང་ཚོ་རེ་ཌི་བྱེད་ཚར་ཤག་ཁོང་ཚོ་སྦག་སྦག་ད། ད་ད་འདྲ། དེ་ཡ་ད། ཤུ་ཁ་ཤས་ཅིག་ད་ལས་ཀ་འདུག་འོང་དེ་ལས་ཀ་བྱེད། འདི་ཅིག་ལ་འདི་བྱས་ཡིན། ཝའོ་ད་དེ། ಓಕೆ, ನಿಮ್ಮ ವಿಡಿಯೋ ಯಾರಾದ್ರು ವಿಡಿಯೋ ಮಾಡ್ಕೊಳ್ಳಿ, ಯಾರು ಅನ್ವೀಲ್ ಮಾಡ್ತಾರೆ ಇಲ್ಲಿ ಬಂದು ಅನ್ವೀಲ್ ಮಾಡಿ. ಓಕೆ. ಆಮೇಲೆ ಆದ್ಮೇಲೆ ಡಾಕ್ಯುಮೆಂಟ್ಸ್ ಕೊಡ್ತೀನಿ. Okay, okay. Free helmet ಕೊಡ್ತೀನಿ. ཨོ་ཁེ། ད་དེ་སྦག་སྦག་དེ་གྲ་སྒྲིག་རེད་ཤག་དོ། ད་དེ་ནས་ནང་ལོགས་ལ་ག་རེ་ཡིན་ན་ཅིག་ཧེལ་མེཊ་དང་མང་པོ་ཅིག་སྤྲད་ཡ་ཡོད་རེད་ས་ཕི་རི་ལ་དོ། ད་དེ་ལེན་ག་འགྲོ་ཡ་ཡིན། ཌི་ཨར་ག་འདྲ་ཚོར་བ་ག་རེ་འདུག་ཌི་ཨར། ཚོར་བ་ཡག་པོ་འདུག་ར། གང་ཞིག་ཁོ་རང་ཚ་ཁ་ཚིག་བྱས་ནས་ང་ནི་སྐད་ཡོད་རྒྱ་ཞུ་གི་འདུག་ལ། རྒྱ་གར་ཅིག་ལས་འདུག་ར། ཁོ་རང་ཉན་ཁོ་རང་ཡ། རྒྱ་གར་ག་ཡོད་མ་རེད། རྒྱ་གར་དེ་ཁོ་ལ་ཡ་ལེན་མཁན་རེད། ག་གེ་ཅིག་ཡོད་མ་རེད། ཨ་ནི། སྦག་སྦག་འགྲིག་འདུག་ཌི་ཨར། ཨ་མ་ང་བདེ་བ་ཁེངས་སོང་། བདེ་བ་དཔེ་ཁེངས་སོང་། ཨོ་ཁེ། ཨ་ནི་སྟོན་རོགས་ག་འདྲ་འདུག་སྦག་སྦག་ག་འདྲ་འདུག་འགྲིག་དེ། ཨེག་ནམ་བར་རེད། ཡག་པོ་དེ། སྔོན་མ་ལས་ཡག་ཅིག་གི་བའོ་མའོ་དེ་ལས། འདི་ལ་ད་ཡག་ཡོད་ར་ནི་འགྲོ་དེ་ན་ལེགས་དེ་གི་དེ། ངའི་བི་ཌིའོ་རྒྱག་ཅོ་ཅོ་གི་རེད། ངའི་ཁྱེད་དེ་དེ། དེ་ནི་དེ་རིང་བྱེད་ཡ་མ་རེད། ད་ནང་ལོགས་འགྲོ། अभी क्या करना है? हाँ, अंदर है, काम है। ಎಲ್ಲ ಆಯ್ತು. क्या करना है? ಡಾಕ್ಯುಮೆಂಟ್ಸ್ ಕೊಡ್ತೀವಿ sir. Okay, documents. Documents मांग ले। हाँ, डॉक्यूमेंट्स बना रहे हैं अभी। नहीं होगा। अच्छा, तुम ले ये जो है ना, क्या अभी इससे पहले आप किसको फोन आया? मेरे को एक फोन आया था। मैं कॉल कर रहा था तुम ना। क्या कर रहे हो ओटीपी को? ओटीपी को सुबह था ना? हाँ। Just half hour पहले इंक्वायरी कर रहा था, क्या पेमेंट जो क्या कार्ड से किया है बोल रहा, मेरे पूछ रहा। ठीक है, वो अकाउंट्स वाले। अकाउंट वाला है? ओके। मैं सोचा फ्रॉड वाला होगा। नहीं, नहीं। हाँ, सुबह ओटीपी भी मांग रहा था, मैंने सोचा फिर आपको कॉल करके है ना, कंफर्म किया मैंने। ठीक है। हाँ, मैं बोल लिया, क्योंकि है ना, आज ये फ्रॉड वाला बहुत है ना। वो उसे हिंदी नहीं आता। अच्छा। बात करने। ओके। इसलिए मैं बोला ऐसा तुम ना। Okay, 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 ठीक। अभी डॉक्यूमेंट बना रहे हैं ना? हो गया, दे रही है। ओके, ओके, ठीक है, ठीक। तुम कलेक्ट कर लो। ठीक है, ठीक है, ठीक। इसके बाद वीडियो वीडियो सब कर लो। ओके, ओके, ठीक है, ठीक है। ཡ་དེ། ཤོག་ད། सर, दूसरा कार्ड दे दो सर। कार्ड संभाल। क्या हो गया? इसमें क्या हो गया? क्या प्रॉब्लम हो रहा है? नहीं हो चुकी है sir card. SBI གི་ཅིག་དང་ཁོང་ཚོ་འདི་འོ་ར་SBI གི་ཅིག་དང་། ये क्या है इसमें? Tax? Invoice, invoice. Bill, bill. Ex showroom price. Bill ཅིག་tax bill. This is insurance. No signature. Insurance. Road tax and PDF, sir. Insurance, one First year first party, 4 years third party, sir. Total 5 years. Okay. Bumper to bumper. 5 years, sir. Next update कब है? Road tax. Road tax ಇದು ಮಾಡ್ತಾ ಇದೆ sir, 5 minute. Road tax sheet ಕೊಡ್ತೀವಿ. Insurance, invoice, tax invoice. Tax का चीज़ है क्या? दूसरे कार्ड दे दो। ये कार्ड में नहीं है पेमेंट। इसके साथ टूल नहीं आते हैं साथ में? Tool, tool. Tool ಅಲ್ಲ, ವೆಹಿಕಲ್ ಇದೆ. हाँ? ವೆಹಿಕಲ್ ಇರುತ್ತೆ. སྦག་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 ཁོ་རང་སྦག་སྦག་ཁོ་རང་ནང་ལ་ཡོད། Service, first service 500 kilometer oil change, 5000 general checkup 6 months, and 10,000 monthly oil change. 10,000 sir. SBI. Oil change. Okay. 500, 5000 general checkup, 10,000 per one oil change. Okay. Okay. 500 oil change. Oil change, 5000 general checkup. General checkup. Okay, 10,000. Oil change, 50,000 general checkup. Okay. 10,000, every 10,000 oil change. 5000 general checkup. Okay. Vehicle bill ಕೊಡ್ತಾರೆ. ಇಲ್ಲ payment ಮಾಡ್ತದಲ್ಲ, instead of payment vehicle receipt. གོ་ད། ཡ་གཅིག་ལ་ད། ཚོ་བ་ཞིག་ལ་ད། གར་བྱེད་འོས་འགོ་ཚུགས་མོ་ད་ན་བུ་དེ་ཤོ་རུམ་ནང་ལ་ཅ་ལག་འདི་ག་སྟོན་ཡོད་མ་ར། འོན་ཏེ་གར་བྱེད་འོས་འགོ་ཚུགས་མོ་གར་ལ་གི་ཡོད་གར་སྤྲད་གི་ཡོད་འགོ་ཚུགས་མོ་ད། ཨ་ནི་ནོ་ལེཇ་གསར་བ་ཅིག་རེད་དེ་ཡང་། ཁ་ཐུག་འཐེན་རེད། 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 ཐུག་འཐེན་ལ་རྒྱབ་ལོགས་ལ། འཐེན་འཐེན། Ready? One, two, three. ལག་པ་བསྡམ་གི་ལག་པ་བསྡམ་གི། ལག་པ་བསྡམ་གི། ལག་པ་བསྡམ་གི། Key photo, key photo. Oh, key photo, key photo. ཡང་མགྱོགས་ན་ཞུས་དེ་ལ་དེ་སྦག་སྦག་ཉོ་ཡ་ལ་ཀུན་སྤྱོད་སོང་དེ་ལ་ད་ཀུན་སྤྱོད་ཅ་ལག་ཉོ། མཉམ་དུ་འཇུས་མཉམ་དུ་འཇུས། ང་ཚོ་གསུམ་མཉམ་དུ། ལྡེ་མིག་ཆེ་ཡོད་ལྡེ་མིག། Thank you. ལྡེ་མིག་ལོས་ལྡེ་མིག་ལོས་ལྡེ་མིག་ཁོ་ཚོ་ཁྱེར། Thank you. ལྡེ་མིག་ཆེན་པོ་དེ་ཁོ་ཚོ་ཁྱེར། ཡ་ཡ་ཡ་ཡ། འབྲེལ་བ་མ་བྱས་མི་སྒྱིད་པོ་ཤོད་དུ་ཞིག་ཨོ་ཁེ། ད་ཕའི་ནལ་ལི་ངའི་ག་ཅི་སྦག་སྦག་དེ་རེད། ཨ་ནི་རོ་ཡལ་ཨེན་ཕིལ་ག་ཅི་ཨ་ནི་མེ་ཊི་ཨོར་350་Steel Stellar Black. Stellar Black འདི་ཆགས་བསྡད་རེད། ད་འདི་སྦག་སྦག་འགྲོ་དེ་ཆ་བཞག་ན་ར་ཨ་ནི་སྙིང་རྗེ་མོ་རེད་དོ། དེ་ཧའིཊ་ཚོ་དཔེ་ཡག་པོ་རེད་དོ། དེ་ཧའིཊ་ཚོ་ཏག་ཏག་འགྲོ་ཡོད་རེད། ཁ་མ་དོ་དེ་ན་དེ་སེན་ཊར་སི་ཊེན་བླངས་བསྡད་རེད་དོ། ཡིན་ན་རྐང་པ་དེ་ལི་དོ་ཧའིཊ་ཡག་པོ་འདུག་ར། མེན་དོ་ད་དེ་ཌིར་གི་ཆེད་ཉོ་རྒྱུ་རེད་དོ་ར། ཌིར་གི་ང་ད་སྦག་སྦག་དོ་གཞན་པ་ངའི་ཊར་གེཊ་གཞན་པ་རེད་དོ། ཡིན་ན་ཌིར་གི་ག་རེ་འདི་གནང་བ་འགྲོ་བ་མཐོང་ཡོད་རེད། ཨ་ནི་གཞན་པ་དེ་ཌིར་གི་ཨེག་སེབ་བྱེད་མ་སོང་ར། འོན་ཏེ་ངས་ཉོས་ཡོད་མ་རེད་དོ། ད་དེ་འགྲིག་ཤག་འདི་སྦག་སྦག་ཡག་པོ་འདུག་དོ། ཨ་ནི་མ་ཉོ་སྔོན་ལ་ངས་འདི་སྔོན་ལ་ཡུ་ཊུབ་ཁོ་རང་ནང་ལོགས་ལ་མང་པོ་ཅིག་ངས་བལྟས་ཡིན་པ། འདི་ག་ཅི་རི་པོར་ཊི་ཡག་པོ་འདུག་དོ། ངས་ལོང་ཌ་རའིབ་དང་ག་རེ་ཡིན་ན་དོ་ཡག་པོ་འདུག་ལབ་ཡོད་དོ། འོན་ཏེ་གི་ད་ང་ལགས་སོ་འདི་བལྟས་ཡིན་པ། ཨ་ནི་དམིགས་བསལ་ང་འདི་ལ་ག་རེ་གནང་འགྲོ་ཟེར་ན་ཀ་ལར་དོ། སྙིང་རྗེ་མོ་དཔེ་འདུག་བྷ་ལེག་མེཊ་རིགས་དོ། ཨ་ནི་ཤའི་ནིང་མེ་ཇར་འདི་བྱས་ར། འདི་ཡོད་ཡག་པོ་འདུག་ཨ་འདི་ཡོད་དེ། ཨ་ནི་རོགས་རེ་ཤག་དོ། འདི་ག་ཅི་བྷི་རེག་དོ། ཌིས་བྷི་རེག་རེད་ཤག་མདུན་རྒྱབ་མདུན་གཉིས་ཀ་བྷི་རེག་ཌིས་བྷི་རེག་རེད་དོ། འདི་ས་འོག་ག་ཡིན་པ། འདི་ས་འོག་ག་ཡིན། ཨ་ནི་དེ་ན་དེ་སམ་མར་གཱཌ་ལབ་དོ། དེ་འོག་དེ་ག་ཡིན་པ། ཝིན་ཤིལ་ལྔ་ཡོད་ར། ཝིན་ཤིལ་ད་ལྟ་དེ་སི་ཊོག་མི་འདུག་ར། ཨ་ནི་ཝིན་ཤིལ་དེ་ད་ལྟ་ཕལ་ཆེར་བདུན་ཕྲག་གཅིག་ན་སླེབས་ཡོད་ལབ་སོང་ར། ཨ་ནི་དེ་དུས་ག་ས་ང་ལེན་ང་ལེན་དེ་ད་ད་ག་ས་གི་ད་ལྟ་ཨིམ་པོར་ཊེན་ཊི་མི་འདུག་མེན་ང་འདི་ག་ལ་ཡིན་པ། ཨིམ་པོར་ཊེན་ཊི་ཚ་རྒྱུ་ད་དེ་རེད་ཤག་དོ། པེ་ཊྲོལ་ཡོད་རེད་དེ་མ་བཏང་དེ། ཡོད་ཡོད་ལི་ཊར་3ཡོད། ཨ་ནི་འདི་ཏིས་ཏེ་ན་དེ་ནོ། དེ་ཨ་ནི་འདི་ག་ཅི་པེ་ཊྲོལ་ག་ཅི་ཨ་འདི་རེད་ཤག་དོ། དེ་པེ་ཊྲོལ་ག་ཅི་ཁབ་ཅི་དུས་རེད་ཤག་ཨ་ནི་འདི་ག་རེ་སི་ཊར་ཊི་དང་འདི་རེད། དེ་སི་ཊར་ཊི་ག་ཅི་བ་ཊན་འདི་བྱས་ར། ཨ་ནི་ད་འདི་ལ་འདི་དུས་ག་རེ་ཟ་གློག་ག་ཅི་དོ། འདི་པ་སི་འདི་བྱས་ལ་བྱས་ཨ་ནི་གློག་འདི་འདི་ཁོ་རང་གློག་འབར་བ་འདི་འདུག་ར། ཨ་ནི་འདི་ཅི་ལ་ཨིན་ཌི་ཀེ་ཊར་བྱས་ཧོ་རན་བྱས་ཨ་ནི་འདི་ལ་USBཅར་ཇི་བྱེད་ས་འདུག་ར། ཨ་ནི་ད་འདི་ལ་འདི་ག་རེ་འདི་འདི་རེད་ཤག་པར་ཀིང་ལའིཊ་རེད་ཤག་དོ། ཨོ་ཁེ་འདི་འགྲོ་རེད་ཤག་ཨ་ནི་འདི་ལ་འདི་མི་ཊར་དོ། འདི་མི་ཊར་ནང་ལོགས་ལ་དོ། ཨ་ནི་ཀི་ལོ་མི་ཊར་ག་ཚོད་འགྲོ་ཡོད་མེད་བྱས། ཨ་ནི་4.5ཀི་ལོ་མི་ཊར་དེ་འདྲ་འགྲོ་ཚར་ཤག་དོ། ཨ་ནི་ད་ནི་ཆུ་ཚོད་ག་ཚོད་ཡིན་མེད། ཆུ་ཚོད་ཀྱི་AMརེད་ཤག་PMར་ཡ་ཁོ་AMཟེར་ཤག་ཁོ་ཡང་ཨ་རི་ག་ཅིག་ཡིན་ཟེར་གི། ཨ་ནི་གེར་དེ་ན་0རེད་ཤག་དོ། ཨ་ནི་སྣུམ་ག་ཚོད་ཡོད་མེད་འདི་བྲིས་འདུག་དེ་ལ་དོ། ཨ་ནི་འདི་ཊི་རིཔ་ག་རེ་ཟ་ཅིག་ལབ་འདུག་དེ་GPSག་ཅིག་རེད་ཡན་དེ་དོ། ནེ་ཝི་གེ་ཤན་འདི་ག་ཅིག་དེ་རེད་ཤག་ཨ་ནི་འདི་ག་ཅིག་ཤེལ་སྒོ་འདི་འདི་རེད་ཤག་ཀྲོམ་ཕི་ནིཤ་ཕྱིན་རྒྱུ་རེད་ཤག་དོ། ཨ་ནི་འདི་ལ་ད་ སྡུག་ཤོས་ཅིག་ལ་དོ་དེ་ལ་ཀིག་མི་འདུག་ད་ཡང་། ཀིག་མི་འདུག་ཀིག་ལེས་རེད་ཤག་དོ་དེ་ལ། གཞན་པ་ད་ཨ་ར་རེད་ཤག་དེ། གཞན་པ་སྙིང་རྗེ་མོ་འདུག་སྦག་སྦག་AM དེ་ PM ཟེར་དེ་ལ་ཡིན་མེད། ཨ་ནི། ཡ། Time change. 10 AM. Setting མ། Tank capacity 13 liter, 3 liter, 5 liter में reserve. Okay. 5 liter and कहाँ लिखा है? Trip F. Reserve. हाँ, Present 3 liter. 4.5. Present 3 liter, tank capacity 13 liter. Okay. ODM is total kilometer. अच्छा, on road. Okay. ODM total. तुम ऐसा चलाते हो क्या? ऐसे, ऐसे चलेंगे तो बंद पड़ेगा। हमको है तो ऐसा चला जाता। ठीक है सर। शूट रेडी। ठीक है सर। क्या भी नहीं सर, अब रोड टैक्स है ना, वो भेजते हो व्हाट्सएप में। भेज दिया। भेज दिया। ये मोबाइल अभी तो 6 नहीं हुआ, अभी 6 होने वाला है। भेजते हैं सर, आराम से जाओ, क्या भी नहीं। पुलिस पकड़ ले तो। जो photo company. Okay. Police. དེ་ད་སྦག་སྦག་ལ་ད་ན་དེ་གློག་ཕོག་ལའིཊ་ད་དེ་ཚོ་ཕི་ཊིང་བྱེད་དུ་ཡ་དེ་འདྲ། ད་དེ་ད་ཚང་མ་ཧ་གོ་ད་ང་ཚོ་ཚང་མ་ནམ་རྒྱུན་ད་རྟག་པར་འགྲོ་ད་ང་ཚོ་བྱེད་ས་བྱེད་ཡ་དེ། ཁོ་རང་འགྲམ་རེད་དེ་ད། ནི་ནམ་རྒྱུན་ད་ཁོ་རང་གི་གློག་ད་དེ་ཚོ་ཡག་པོ་དགའ་གི་འདུག་ཡ་འོང་དེ་ཅི་ན་ཁོ་འགྲམ་སླེབས་ཡིན་པ། དེ་ད། གློག་བྱས་ཨ་ནི་འདི་གང་རེད་ཀར་པི་ལེ་འདི་གང་ཡིན་པ་ཡ་ GPS དེ་རེད། དེ་རེད་ད། དེ་ན་བཟོས་ད་བཟོས་བཞིན་པ་རེད་ད། ཨ་ནི་རྒྱབ་ལོགས་ལ་ཀྲོ་བོགས་གང་ཡིན་པ་ང་། ཀྲོ་བོགས་པི་དེ་ན། ཕི་ཊིང་བྱས་རེད་ད་མཉམ་དུ། ད་ད་ན་དེ་ཊེལ་ཀྲོ་བོགས། དང་ཨ་ནི་འདི་ག་ཅི་དེ་བེག་ཀེམ་ར་དུ་སིན་ག་དེ་ཞིག་དང་ད། ཨ་དེ་དེ་རེད། བེག་ཊེལ་བོགས་ག་ཅི་དེ་ནི་དེ་དེ་རེད། ལེར་དེ་རེད་དེ་ད། ཨ་ནི་རོ་སེ་དེ་ཞིག་དེ་ན་ད་ལ་རྗེས་ཚག་རང་གི་རྣམ་པ་ཚོ་སྟོན་དགོས་ར། ཨོ་ཁེ་ད་སྦག་སྦག་ད་ཚང་མ་ཚར་སོང་ར། ཨ་ནི་ད་དེ་ན་དེ་ཀྲོ་བོགས་གང་ཡིན་པ་ཊེལ་ཀྲོ་བོགས་གང་ཡིན་ར། ཨ་ནི་མཉམ་དུ་དེ་གློག་གཅིག་གང་ཡིན་པ། ད་དེ་ན་གློག་སེ་ཊིང་བྱེད་དེ་ཤ་ཁོ་གི་དོ། ལཱསི་ད་གློག་ཚ་ཅིག་སེ་ཊིང་བྱེད་དེ་རུ་ཅིག་ཡིན་པ། དེར་ད་སྦག་སྦག་ལུགས་སའིཌ་དེ་གི་ར་དེར་ད། ལགས་སོ། ཨ་ནི་ད་དེ་རིང་ཌི་ཨར་ང་ད་མའི་སོར་ནས་ད་དུས་ཟིན་ཐོན་འགྲོ་གི་ཡོད། ཌི་ཨར་ང་རང་གཉིས་ཀ་རེ་ཌི་ཆགས་ཚར་ཡིན་དོ། ཨ་ནི་ད་མདང་དགོང་སྦག་སྦག་ཚོ་བཟོས། ཨ་ནི་སྦག་སྦག་གློག་དང་ཚོ་དགའ་ཡིན་པ། གློག་ཚོ་ཁ་ཅིག་ལ་ན་ཡང་ང་ཚོ་ཡང་གཞིས་ཆགས་ལ་ཡང་ཤི་ན་ཁྱི་ལ་ཡང་དགོང་དག་སེམས་ཅན་འགྲོ་འདྲ་མང་པོ་ཡོད་ར། འོ་འདི་གི་གློག་ཚོ་ཏིས་ཡག་པོ་རུ་སྒུག་དོ། གློག་དེ་དགའ་ཡིན་ར། ཨ་ནི་མཉམ་དུ་དོ་སྦག་སྦག་གི་རྒྱབ་ལོགས་ལ་ཨ་ནི་ཊེལ་ཀྲོ་བོགས་དེ་དུས་དགའ་ཡིན་པ། འདི་ཚོ་དོ་སའིཛ་ད་ཚོ་དཔེ་འོ་ཆགས་སོ། དེ་ན་དེ་ཌི་ཨར་གི་ཉི་མ་ལས་ད་དེ་ཅ་ལག་འགྲོ་ཚ་རུ་རུ་དེ་ཡང་མ་དེ་ཕྱིར་ར། ཨ་ནི་ཅ་ལག་གང་ཚ་དེ་ཤོམ་སི་ར་དེ་རེད། ཡག་པོ་དེ་དེ། ཌི་ཨར་གི་སྣང་བ་འདྲ་ཐག་ཆེ་ཞིག་ར། ད་བས་ད་འགྲིག་གོ་ར། ད་ཌི་ཨར་སྣང་བ་འདྲ་ན་རེད། ཌི་ཨར་གི་ཨེག་སེབ་བྱེད་ས་ན་ར་ནི་འགྲིག་གོ་ར། ཌི་ཨར་འགྲིག་དོ་ར། བ་ཀ་ཨོ་ཁེ། ཨ་ནི་ད་ཌི་ཨར་ང་གཉིས་ཐོན་འགྲོ་ཡིན། ཨ་ནི་འདི་ཨ་ནི་བསྟན་འགྲོ་ག་ད་དེ། སྐལ་བཟང་ཁོ་རང་གཉིས་ད་དེ་ན་ཀོ་ལེཇ་འགྲོ་ཡ་གྲ་སྒྲིག་བྱེད་དེ་བཞག་དེ་དེ་བསྟན་འགྲོ་ག་ད། དེ་བསྟན་འགྲོ་ག་དུག་ལོག་སྙིང་རྗེ་མོ་དཔེ་གྱོན་རེད། ལེན་པོ་ཡོད་རྒན་མོ་རང་དེ་དོ། ཨ་ནི་ངས་ག་ཅི་དེ་དོ། ད་དེ་རིང་ང་དེ། དེ་རིང་ངས་སྦག་སྦག་གསར་པ་ཅིག་ཕར་སི་རའིཌ་དེ་ཀི་ལོ་མི་ཊར་115ཆགས་ཀྱི་འདུག་ར། ཨ་ནི་འདི་ལ་དོ་ངས་ད་དུས་ཟིན་ད་དེ་རིང་གོ་པོ་རོ་ད་དེ་ཚོ་ཕི་ཊིང་དེ་ཚོ་ག་འདྲ་ཆགས་ཀྱི་འདུག་དོ། ཊའི་བྱས་བྱས་འདུག་ར། ངས་དེ་གོ་པོ་རོ་ད་དེ་ཚོ་པུ་ར་སེ་ཊིང་བྱས་ཚར་ཡིན་ར། གོ་པོ་རོ་དེ་བྱས། ཨ་ནི་ནང་ལོགས་ལ་མའིག་པི་ནང་ལོགས་གང་ཚ་སེ་ཊིང་བྱས་ཡིན་ར། ཨ་ནི་མདང་དགོང་དེ་ངས་ཊེལ་ཀྲོ་བོགས་འདི་ཉོས་ཡིན་པ་ཡ་དེ། ཨ་འདི་འདྲ་ཉོས་ཡིན་ར། ཨ་ནི་45ལི་ཊར་ག་ཅིག་རེད་ཤག་འདི་ཡག་པོ་འདུག་དོ། ངས་ལྟ་ཡིན་ད་ག་འདྲ་འདུག་ཀམ་ཕོར་ག་འདྲ་འདུག་དུས་ལྟ་ཡིན། ཨོ་ཁེ། ད་ངས་སྦག་སྦག་ག་ལ་ཕི་ཊིང་བྱས་ཚར་གི་ར། ཨ་ནི་ངས་རྣམ་པ་ཚོ་སྟོན་གོ། ལགས་སོ། ཨ་ནི་ད་ཌི་ཨར་ང་གཉིས་ཨ་འདྲ་བྱས་ནས་ད་མའི་སོར་ནས་དེ་རིང་ཞོགས་ཀས་ཕལ་ཆེར་ཆུ་ཚོད་10དང་ཕྱེད་ཀ་ཡོད་ཙམ་ཐོན་ཡིན་པ། ཨ་ནི་ལམ་ཁ་ལ་ཏིས་ལས་ཀ་ལས་ཀ་འགྲོ་གི་ཡོད་ར། འདི་བྱས་ཨ་ནི་སྦག་སྦག་པའི་ཡི་ར་མགྱོགས་པོ་བཏང་ཡ་མི་འདུག་ར། སི་པིཌ་60་སྒང་ལ་མ་བཏང་འགྲོ་ལ་ས། ཨ་ནི་འགྲོ་བྱས་ནི་ར་ཨ་ནི་ལྷོད་ལྷོད་རེ་རོ་སླེབས་ཡིན་པ། འོང་དེ་གི་ཨ་ནི་ཌེར་ང་གཉིས་ད་ནང་ལ་ཕལ་ཆེར་ཆུ་ཚོད་ག་ཚོད་སླེབས་སོང་། ད་དགོང་དག་ཆུ་ཚོད་4་པ་ཐོག་སླེབས་སོང་། ག་ཅི་ན་ན། ཀོ་ལེ་གྷལ་ལ་ད་ཆུ་ཚོད་1་2་ཙམ་འགྲོ་རྒྱུ་ལྷག་སོང་ཡ། འོང་དེ་གི་ད་ནང་ལ་སླེབས་ཀྱི་སླེབས་ཀྱི་ལ་ཆུ་ཚོད་4་ཕྱེད་ཀ་ཙམ་འགྲོ་ཨ་འདྲ་འགྲོ་ཆགས་སོང་ད། ཨ་ནི་ནང་སླེབས་ད་ད་ན་ནང་ད་ལྷོད་ལྷོད་འགྲོ་རྒྱུ་ད་ན་བསྡད་བསྡད་ཡོད། ཨ་ནི་མའིག་དེ་ང་ད་ག་སེ་ཊིང་ཡག་པོ་ཆགས་ཐུབ་མི་འདུག་དོ། ཨ་ནི་ག་ཅི་ན་ན། སྐད་ཅིག་སླེབས་འདུག་དོ། སྐད་སོར་འགྲོ་ཅིག་འདི་ཨ་འདྲ་འགྲོ་སྐད་འགྲོ་ཅིག་སླེབས་ཨ་འདྲ་འགྲོ་ཅིག་ཏིས་ཌིས་ཊར་བིང་འགྲོ་ཅིག་འདུག་ག་ཅི་ན་ཧེལ་མེཊ་གི་དང་ནང་ལོགས་ལ་དོ། ཨ་ནི་ཁ་དང་མའིག་དཀྱིལ་མ་ལ་དོ་གེབ་རག་གི་མི་འདུག་དོ། གེབ་ཕལ་ཆེར་ད་ག་སོར་འགྲོ་ཅིག་རག་གི་ཡོད་ན། ཨ་འདྲ་འགྲོ་ཅིག་དོ། ཨ་འདྲ་འགྲོ་ཅིག་རག་གི་ཡོད་ན་འདི་འདྲ་ཅིག་མི་འདུག་རག་གི་མི་འདུག་ར། ཨ་ནི་ངས་མའིག་དེ་ཏིས་ཅིག་མར་ཕབ་ཡིན་པ། སྤྱིར་བཏང་ད་འདི་འོག་ལ་འདི་ཡོད་ར་ད་ག་རེ་ཟ། ག་རེ་ཟ་ཅིན་ག་རེ་ར་ཅིན་ཀོ་རེ་ག་རེ་ཅིག་དོ། འོན་ཏེ་རེད་འགྲོ་དེ་ཡོད་ཡོད་དོ། དང་ཐོག་པའི་དེ་ནང་ལོགས་ལ་རླུང་བུ་འགྲོ་ཅིག་སླེབས་འདུག་ཚར་འགྲོ་སྐད་འགྲོ་ཅིག་དེ་ཅིག་ནས་མའིག་དེ་ད་དུང་ད་ལྟ་སེ་ཊིང་ད་ག་ཡག་པོ་ཆགས་ཐུབ་མ་སོང་ར། ཨ་ནི་འོན་ཏེ་ངས་ད་ནི་དེ་ནང་ལ་བརྙན་ཐུང་བླུགས་མེད་ར། ཨ་ནི་ང་ཊྲའི་བྱས་ཡིན་ད་རྗེས་ལ་དོ་ཏིས་ཅིག་མའིག་གཞན་པ་ཞིག་ད་ནི་ངས་ཨོན་ལའིན་མངགས་བཞག་ཡོད། ཆུང་ཆུང་ད་གོང་ཁེ་བོ་རེད། གོང་200 300་འགྲོ་ཅིག་རེད་ཤག་ར། མཉམ་དུ་ད་ཝིན་ཤིལ་དང་འདི་ཚང་མ་འདུག་ར། འོན་ཏེ་ད་ཅིག་སེ་ཊིང་བྱས་ཡིན་ར། ཁ་ཅིག་ལ་ན། མེན་ད་བི་ཌིའོ་ནང་ལ་སྐད་ཡག་པོ་མེད་ན་ར་ཡང་བི་ཌིའོ་པུ་ར་འཕྲོ་བརླག་འགྲོ་འདུག་འོན་ཏེ་ག་འདྲ་འགྲོ་ཅིག་བཟོས་ཀྱང་ཡོད། ཨ་ནི་རྣམ་པ་ཚོ་ངའི་སྦག་སྦག་དེ་ག་འདྲ་བྱུང་ཡོད་མེད། ག་འདྲ་འདུག་རྣམ་པ་ཚོ་སྣང་བ་འགྲོ་སོང་འགྲོ་མ་སོང་ད་ཡིན་གཅིག་མིན་གཅིག་ཀོ་མེན་བྲིས་རོགས་ཅིག་ལབ་ཡིན་ར། ངའི་ཌི་ཨེར་བེད་ཁོར་སྣང་བ་འགྲོ་ཐག་ཆོད་ཡོད་རེད། འོན་ཏེ་གི་ད་ཌི་ཨེར་གྱི་སྣང་བ་འགྲོ་ནས་ད་ངས་སྦག་སྦག་ད་ག་ར་ཉོས་ཡོད་ར། སྤྱིར་བཏང་ངའི་ཡ་ཅིག་སྦག་སྦག་ཅོ་ཡིས་དེ་མ་རེད། ངའི་ཡ་ཅིག་དེ་དངོས་གནས་བྱས་ན་ད་ཧི་མ་ལ་ཡན་450་དེ་ང་ད་སྔོན་མ་ནས་པི་ལེ་ནིང་འགྲོ་བྱེད་དུ་ཡོད། ང་དེ་ཉོ་དགོས་བསམ་དུ་ཡོད་དོ། འོ་འདི་གི་ནི་ཌི་ཨེར་གྱི་འདི་སྦག་སྦག་བདེ་བོ་འདུག་ལ་ཟེར་ར། ད་འདི་གི་ནང་ལོགས་ལ་ཡང་ཨོབ་ཤན་འདུག་ད་ཡང་གཅིག་650་འདུག་ར། 650་ལ་ད་འབུམ་གཅིག་འབུམ་བཞི་དང་སྟོང་ཕྲག་ག་ཚོད་ཅིག་རེད་ཤག་ད། དེ་ནས་ཉོས་ནས་ད་ཆོ་མཐོང་མ་སོང་། ང་སྦག་སྦག་དྲང་པོ་བཤད་ན་དེ་འདྲ་ད་ང་པེ་ཤ་འགྲོ་སོང་བཏང་ཐུབ་ས་མ་རེད། དེ་ག་ལ་ད་སྦག་སྦག་ག་ལ་ད། ད་དེ་ན་འབུམ་གཉིས་དང་དེ་ན་ངས་དེ་ལ་ཨོན་རོཌ་ལ་ང་ཚོ་ཀར་ནཱ་ཊ་ཀ་ནང་ལོགས་ལ་འབུམ་གཉིས་དང་སྟོང་ཕྲག་70་ལ་ད་ག་ར་ཨོན་རོཌ་ཆགས་འགྲོ་འདུག་ར། འོ་འདྲ་འགྲོ་གི་རེད། ཨ་ནི་རྣམ་པ་ཚོ་དོ་ང་ཚོ་ག་གི་སྦག་སྦག་དེ་ག་འདྲ་བྱུང་སོང་། ཨ་ནི་སྦག་སྦག་ཅོ་ཡིས་འགྲིག་དེ་འགྲིག་མི་འདུག་ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་དེ་འོག་ལ་ཀོ་མེན་བྲིས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ང་ཚོ་དེ་མཇུག་མ་གི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་། ཨ་ནི་རྣམ་པ་ཚོ་ང་ཚོ་གོང་གི་བརྙན་ཐུང་དེ་གཟིགས་མེད་ན་འདི་ག་ལ་གཟིགས་རོགས་གནང་། འདི་ག་ལ་དུས་མནན་པ་ཡིན་ན་ཨ་ནི་རྣམ་པ་ཚོ་གཟིགས་ཐུབ་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་ཨ་ནི་གཟིམ་འཇག་གནང་གོ། Good night ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།